རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150་བོད་ཟླ་7་པའི་ཚེས་13་དང་། ཕྱི་ལོ་2023་ཕྱི་ཟླ་8་པའི་ཚེས་29་རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་རྩོམ་པ་པོ་དང་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་སློབ་དཔོན་ཆེན་པོ་ལྡོང་ཡོན་ཏན་རྒྱ་མཚོས་ལྗགས་རྩོམ་མཛད་པའི་བརྩམས་ཆོས་ཕྱོགས་བསྒྲིགས་པོད་ཕྲེང་18་ཀྱི་བདག་ཉིད་ཅན་ཞིག་མཚོ་སྔོན་མི་རིགས་པོད་སྐྲུན་ཁང་གི་གོ་སྒྲིག་འོག་པར་སྐྲུན་འགྲེམས་སྤེལ་མཛད་སྒོ་ཞིག་ཟི་ལིང་གྲོང་ཁྱེར་དུ་ཚོགས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་8་པའི་ཚེས་28་ཉིན་དེང་གི་ཆར་མཚོ་སྔོན་ཞིང་ཆེན་དུ་འབོད་པའི་ཟི་ལིང་གྲོང་ཁྱེར་དུ། ལྡོང་ཡོན་ཏན་རྒྱ་མཚོའི་བརྩམས་ཆོས་ཕྱོགས་བསྒྲིགས་ཞེས་པའི་དེབ་ཕྲེང་18་ཀྱི་བདག་ཉིད་ཅན་ཞིག་པར་སྐྲུན་འགྲེམས་སྤེལ་གྱི་མཛད་སྒོ་ཞིག་ཚོགས་གནང་སྟེ། དེའི་ཐོག་བོད་མདོ་དབུས་ཁམས་གསུམ་གྱི་ཤེས་ཡོན་ཅན་དང་བླ་སྤྲུལ་དགེ་བའི་བཤེས་གཉེན། བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་ལས་ཁུངས་ཁག་གི་སྐུ་ཚབ་སོགས་མི་གྲངས་བརྒྱ་ཕྲག་འགའ་ཞིག་མཉམ་ཞུགས་ཀྱིས། སྐབས་དེར་ད་རེས་པར་སྐྲུན་འགྲེམས་སྤེལ་གནང་བའི་དཔེ་ཚོགས་དེའི་སྐོར་ལ་བོད་ཀྱི་ཆེད་ལས་མཁས་པ་20་ལྷག་གིས་གསུང་བཤད་དང་བགྲོ་གླེང་ཡང་གནང་ཡོད་པ་སོགས། བལ་ཡུལ་དུ་གནས་སྡོད་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་འགྲེལ་བརྗོད་གནང་བྱུང་ལ། དེབ་ཕྲེང་དེ་དག་གི་ནང་དོན་གཙོ་བོ་ཡང་བོད་ཀྱི་སུམ་རྟགས་དང་སྙན་ངག་མངོན་བརྗོད། སློབ་གསོ་རིག་པ། རྩོམ་རིག་རྩིས་གཞུང་། དམངས་སྲོལ་གོམས་གཤིས་སོགས་ཀྱི་བརྗོད་གཞི་སྣ་མང་ཞིག་འདུས་ཡོད་འདུག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཧི་མ་ལ་ཡ་ཨེ་ཤི་ཡ་ཞིབ་འཇུག་བསྟི་གནས་ཁང་གཉིས་ཀྱི་གོ་སྒྲིག་འོག་བོད་ནང་རྒྱ་ནག་གཞུང་གིས་ས་མིང་དང་ས་ཁྲ་གསར་བཟོ་བྱས་པའི་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་དྲ་ཐོག་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད། དྲ་ཐོག་ཚོགས་འདུའི་ནང་བོད་གནས་ཉམས་ཞིབ་པ་སུད་སི་ནས་ཡིན་པའི་སྐུ་ཞབས་ཨུ་པི་མི་ཡ་དང་ཧྥ་རན་སི་ནས་ཡིན་པའི་སྐུ་ཞབས་པེ་རི་ཨན་ཏོ་ནི། དེ་བཞིན་བསྟན་འཛིན་བསམ་ཕོ་བཅས་ནས་རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་ས་ཁུལ་ཁག་དུམ་བུར་དབྱེ་བ་མ་ཟད། ས་མིང་སོགས་གསར་བཟོའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་རྒྱབ་ལྗོངས་ཀྱི་གནད་དོན་དང་། ད་ལྟའི་ཆར་རྒྱ་ནག་གཞུང་ཉམས་རྒུད་འགྲོ་གི་ཡོད་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སོགས་རྩ་གཏོར་གཏོང་བཞིན་ཡོད་སྟབས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སྲུང་སྐྱོབ་བྱ་དགོས་པ་སོགས་བརྗོད་གཞི་ཁག་སོ་སོའི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ཉིན་གྲངས་ལྔའི་རིང་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་34་པ་དེ་ཚོགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ནང་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག་ཁོར་ཡུག་དེ་བཞིན་འཕྲུལ་ཆས་སྤྱི་དང་ཡང་སྒོས་ཚན་རིག་གི་དངོས་ཁམས་དང་སྐྱེ་དངོས་རིག་པ་སོགས་ཀྱི་ཐ་སྙད་གསར་པ་ཁྱོན་བསྡོམས་560་ལྷག་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་རེད་འདུག་གཞི་རྩའི་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་དེ་བཞིན་བཀའ་ཤག་སྐབས་13་པས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་ཆེད་དེང་རབས་ཀྱི་རིག་ཚན་སྣ་ཚོགས་པའི་ཐ་སྙད་རྣམས་གཅིག་གྱུར་གཏན་འབེབས་དགོས་གལ་དུ་གཟིགས་ཏེ། ཕྱི་ལོ་2006་ལོར་དངོས་སུ་འགོ་འཛུགས་གནང་བ་ནས་བཟུང་། ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་14་དང་ཐ་སྙད་པར་རིས་སྦྲགས་མའི་དཔེ་དེབ་སོགས་འདོན་སྤེལ་གནང་ཐུབ་པ་མ་ཟད། བོད་མི་རྣམས་ལ་གོ་རྟོགས་ཡོང་ཆེད་དུ་བོད་ཀྱི་བརྙན་འཕྲིན་བརྒྱུད་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་ཞིག་ཀྱང་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ཉེ་འཁྲིས་སུ་ཆགས་པའི་ཀ་སོ་ལིར་བོད་མི་ཁྱིམ་ཚང་བདུན་གྱི་ཁྲོམ་ས་རྣམས་ས་བདག་དམག་སྒར་གྱིས་སིམ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀོད་ཁྱབ་ལྟར་བསྡུ་གསོག་རྒྱག་ཏུ་བཅུག་ཡོད་པ་རེད། དེ་ཡང་ཤིམ་ལའི་ཉེ་འཁྲིས་སུ་ཆགས་པའི་དམག་སྒར་གྱི་ས་ཆའི་ཐོག་ཡོད་པའི་ཀ་སོལ་བོད་མིའི་ཁྲོམ་སའི་བདག་པོ་དམག་སྒར་དེ་ལ་ཤིམ་ལ་ཆེས་མཐོའི་ཁྲིམས་ཁང་ནས་ས་ཆ་དེར་ཁྲོམ་སོགས་གང་ཡང་མེད་པར་ས་སྟོང་ཡིན་པའི་ཁུངས་སྐྱེལ་བྱེད་དགོས་པའི་བཀོད་ཁྱབ་བཏང་བ་གཞིར་བཟུང་། དམག་སྒར་ནས་བོད་མི་ཚོར་ཕྱི་ཚེས་28་གོང་ལ་དེར་ཡོད་པའི་ཁྱིམ་ཚང་21་གི་ཁྲོམ་ས་བཤིག་སྟེ་སྟོང་པ་བཟོ་དགོས་པའི་བརྡ་ཐོ་བཏང་ཡོད་པ་དེའི་ཁོངས་སུ་བོད་མི་ཁྱིམ་ཚང་བདུན་ཡོད་པ་རེད། གནས་སྟངས་དེ་དང་འབྲེལ་ད་ལྟའི་ཆར་བོད་མི་དེ་ཚོར་ཁྲོམ་ས་གཞན་ཞིག་གཏན་འཁེལ་མེད་པར་བརྟེན། མ་འོངས་པར་དུད་ཚང་དེ་དག་གིས་མུ་མཐུད་ཚོང་ལས་གཉེར་ཕྱོགས་ཐད་ལ་སེམས་འཚབ་ཆེན་པོ་ཡོད་པའི་སྐོར་ཀ་སོལ་བོད་མིའི་ཁྲོམ་སའི་འགན་འཛིན་བཀྲ་ཤིས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། དེ་བཞིན་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་གནང་བར་གཞིགས་ན། ཤིམ་ལའི་ཉེ་འཁྲིས་སུ་ཡོད་པའི་ཀ་སོལ་དམག་སྒར་གྱི་ས་ཆ་དེ་ལོ་ངོ་50་ཡས་མས་ནས་བོད་པར་སྤྲད་ཡོད་པ་ཞིག་ཡིན་པ་དང་། དེ་སྔ་དེ་གར་རྒྱ་གར་བའི་ཁྲོམ་ས་མེད་ཀྱང་རིམ་པས་རྒྱ་གར་བའང་སླེབས་འགོ་བཙུགས་ནས། ད་རེས་ཀྱི་རྙོག་དྲ་དེའི་ཡོང་རྐྱེན་གཙོ་བོ་དེ་ཡང་རྒྱ་གར་བ་ཁྱོ་ཤུག་གཉིས་བར་དུ་རྩོད་པ་བྱུང་བའི་རྐྱེན་བྱས་ཏེ། རྒྱ་གར་བ་ཁྱོ་ག་དེ་སྒེར་གནས་སྤྱི་ལ་སྤུངས་ཏེ་ཁྲོམ་ས་དེ་ཁྲིམས་འགལ་ཡིན་པའི་སྐོར་ཤིམ་ལར་ཁྲིམས་གཏུག་བྱས་པར་བརྟེན། ཤིམ་ལ་ཆེས་མཐོའི་ཁྲིམས་ཁང་ནས་དམག་སྒར་ལ་ས་ཆའི་སྐོར་དྲི་རྩད་སྐབས། དམག་སྒར་ནས་ས་ཆ་དེ་སྟོང་པ་ཡིན་ཞུས་ཡོད་པ་བཞིན། དམག་སྒར་ནས་བོད་མི་ཚོར་ཟླ་བ་འདིའི་ཚེས་28་གོང་གཙང་མ་བཟོ་དགོས་པའི་བཀོད་ཁྱབ་ལྟར་གཙང་བཟོ་བྱས་ཟིན་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱ་རིགས་དམངས་གཙོ་འདུ་འཛོམས་ཟུང་འབྲེལ་གྱི་ཐོག་ནས་བོད་རྒྱའི་གཞོན་སྐྱེས་གྲོས་མོལ་ཞེས་པའི་ལས་རིམ་གྱི་ཆ་ཤས་སུ། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་འཁྲབ་གཞུང་རྩོམ་པ་པོ་པད་མ་ཚེ་བརྟན་ལགས་ཀྱིས་བཟོ་སྐྲུན་གནང་བའི་ཐར་ལོ་ཞེས་པའི་གློག་བརྙན་གཟིགས་འབུལ་དང་སྦྲགས། བགྲོ་གླེང་འདུ་འཛོམས་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་གློག་བརྙན་འདུ་འཛོམས་དེའི་ཐོག་ཏུ་ནིའུ་ཡོག་ཉེ་འགྲམ་དུ་གནས་སྡོད་བོད་རིགས་དང་རྒྱ་རིགས་གཞོན་སྐྱེས་50་ལྷག་ཙམ་མཉམ་ཞུགས་ཀྱིས་གློག་བརྙན་ལ་མཉམ་རོལ་དང་བགྲོ་གླེང་བཅས་གནང་ཡོད་པ་མ་ཟད། རྒྱ་རིགས་དམངས་གཙོ་འདུ་འཛོམས་ཞེས་པའི་ཚོགས་པའི་ངོས་ནས་ཤོག་བུ་དཀར་པོའི་གསར་བརྗེ་དང་བོད་དོན་གློག་བརྙན་བགྲོ་གླེང་སྐོར་ལ་བསམ་ཚུལ་ཡང་བཏོན་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བརྒྱུད་སྤེལ་གནང་ཡོད་འདུག་ལ། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ནས། བོད་རིགས་གློག་བརྙན་བཟོ་སྐྲུན་པ་པད་མ་ཚེ་བརྟན་ལགས་ཀྱི་བྱས་རྗེས་དང་། རྒྱ་གཞུང་གི་དམ་དྲག་འོག་དམ་པ་ཁོང་གིས་བཟོ་སྐྲུན་གནང་བའི་གློག་བརྙན་དུ་མ་ཞིག་བསྟན་ཐུབ་མེད་སྐོར། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་བོད་ནང་གི་ཛ་དྲག་གནས་སྟངས། བོད་མི་157་ལྷག་གིས་བོད་དོན་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་པའི་སྐོར། གཞན་ཡང་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་འཇུག་བྱས་ཡོད་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་བཀོད་གནང་འདུག་དེ་དང་ཕྱོགས་མཚུངས་མ་འོངས་པར་ཡང་བོད་རྒྱའི་གཞོན་སྐྱེས་དབར་ཕན་ཚུན་མཉམ་ལས་གནང་ཕྱོགས་སྐོར་ལ་ཡང་བསམ་ཚུལ་བྱུང་ཡོད་པ་རེད་འདུག་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།